བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་འཕྲོས་རྣམས་ཞུ་གི་ཡིན། ལེ་ཚན་གོང་མའི་ནང་། ཚེ་བརྟན་ལྷ་མོར་ཕྲུ་གུ་སྐྱེས་པའི་སྐོར་ཞུས་པ་ཡིན། གཤམ་ལ་མུ་མཐུད་ནས་དེའི་ཞུ་འཕྲོས་རྣམས་གསན་རོགས་གནང་། དེ་ནས་མདང་དགོང་རུ་ཁག་གི་ཚོགས་འདུར། རྔ་རྡུང་དར་འཕྱར་བྱེད་མི་ཆོག་པ་དང་གཟབ་སྤྲོས་གྱོན་མི་ཆོག་པ། ཅི་དགའ་དགོད་ལོག་ཡང་བྱེད་མི་ཆོག་ཅིང་། གལ་ཏེ་དེ་ལྟར་བྱས་ཚེ་རྩ་དོན་གྱི་གནད་དོན་ཡིན་ཞེས་གསལ་བརྡ་བཏང་། མི་ཚང་མ་ཡ་མཚན་ཆེན་པོ་བྱུང་ནས་ཡང་སྙིང་ཅི་ཞིག་བྱས་པ་ཡིན་ནམ་ཞེས་ཐེ་ཚོམ་གྱིས་ཕར་ལྟ་ཚུར་ལྟ་བྱེད་པ་དང་། ཁ་ཤས་ཀྱིས་ཡང་སྙིང་ཅི་ཞིག་བྱུང་མིན་གྱི་རྒྱུ་མཚན་ཤེས་ཀྱི་ཡོད་ན་ཡང་ཁ་ནས་སྨྲ་མ་ཕོད་པར་བསྡད། ཞོགས་པ་མི་རྣམས་རུ་ཁག་གི་ཚོགས་ཁང་གི་མདུན་དུ་རུ་བསྒྲིགས་ནས་ཆུས་ཀྱི་ཕྱོགས་སུ་ཐོན་རྩིས་ཡོད་ཅིང་། རུ་ཁག་གི་ཀྲུའུ་ཀྲང་དང་ལྷག་རྡོར་སོགས་ཀྱིས་དེ་གར་ཡོད་པའི་མི་རྣམས་ལ་ཞིབ་བཤེར་ཞིག་བྱས་རྗེས། སླར་ཡང་དེ་རིང་གི་ཚོགས་འདུ་ནི་ཇི་ལྟར་གལ་ཆེ་ལུགས་དང་ཚོགས་འདུའི་སར་ཇི་ལྟར་བྱེད་དགོས་ལུགས་ཐད་མངགས་གཏམ་ནན་པོ་བཤད་ནས་ལམ་དུ་ཞུགས། དེ་ཉིན་མི་ཚང་མས་གྱོན་གོས་གྱོན་ཡོད་པ་དང་། བུ་མོ་ཁ་ཤས་ཀྱིས་མགོ་རས་གསར་པ་གྱོན་ཡོད་པ་དེ་དག་ཀྱང་བརྗེ་བར་བཏང་བས་དེ་ནི་ངལ་རྩོལ་ལག་ཆ་མེད་པས་མ་གཏོགས་གསང་སྤྱོད་འདོན་དུ་འགྲོ་མཁན་དང་ཧ་ཅང་འདྲ། ཚེ་བརྟན་ལྷ་མོའི་ལུས་ལ་རྣམ་ཀུན་ལྟར་སྣམ་བུའི་ཕྱུ་པ་ལྷན་པ་བརྒྱབ་པ་དེ་གྱོན་པ་དང་། བྲང་ཁོག་ཐོག་མའོ་ཀྲུའུ་ཞིའི་སྐུ་པར་མཚན་མོར་འོད་འཕྲོ་བ་ཞིག་བཏགས། སྐུ་པར་དེ་ནི་དེ་སྔོན་རང་གི་གྲོགས་མོ་འཛོམས་སྐྱིད་ཁོ་ཤག་ལ་ཡོང་སྐབས་མོ་ལ་ལག་རྟགས་སུ་སྤྲད་པ་ཞིག་ཡིན་ཞིང་། དེ་དུས་གཟུགས་བརྙན་སྐུ་པར་གྱི་འོག་ཏུ་མི་དམངས་ལ་ཞབས་འདེགས་ཞུ་ཞེས་བྲིས་པའི་གསུང་བཏུས་ཀྱི་རྟགས་མ་དང་། ད་ལྟ་རང་ཉིད་ཀྱིས་བཏགས་པའི་རྟགས་མ་དེ་འདྲ་ནི་དར་ཁྱབ་ཆེ་ཤོས་ཡིན་པས། ཚེ་བརྟན་ལྷ་མོས་རང་གི་གྲོགས་མོས་སྤྲད་པའི་སྐུ་པར་དེ། ཀུང་ཧྲེ་དང་ཆུས་ཀྱི་ཚོགས་ཆེན་ཚོགས་སྐབས་མ་གཏོགས་གཟབ་སྤྲོས་དང་མཉམ་དུ་སྒམ་ནང་བསྡུས་ནས་འཇོག་ཡོད། ད་ནངས་ཞོགས་པ་གཟབ་སྤྲོས་གཞན་དག་གྱོན་མ་ཆོག་ན་ཡང་སྐུ་པར་དེ་བཏགས་མི་ཆོག་པ་ཅི་ཡོད་སྙམ་ནས་བཏགས། མོས་མི་གཞན་ལ་ལྟ་སྐབས། ཁོང་ཚོ་མང་པོ་ཞིག་གིས་ཀྱང་བྲང་སྟེང་དུ་སྐུ་པར་བཟོ་ལྟ་འདྲ་མིན་སྣ་ཚོགས་བཏགས་ཡོད་པས་རང་གི་འཁྲིས་སུ་ཡོད་པའི་ཕུན་ཚོགས་ལ་ཕུར་ཟུག་བཏང་ནས། ལྟོས་དང་། མི་མང་པོས་སྐུ་པར་བཏགས་མི་འདུག་གས། ཞེས་བཤད་དེ་ཕུན་ཚོགས་ཀྱིས་སྐུ་པར་མ་བཏགས་པར་འཁང་ར་བྱས། ས་ཞིང་ནང་གི་ལོ་ཏོག་སྨིན་འགོ་ཚུགས་ནས་ལྷགས་བསིལ་ཁྲོད་དུ་མགོ་བོ་ལྡེམ་ལྡེམ་བྱེད་པ་དང་། ལྷག་པར་དུ་ས་ཞིང་གཤིན་པོའི་ནང་གི་རྒུན་འབྲུམ་ནི་དེ་བས་ཀྱང་གསེར་མདངས་ལྡན་པར་སྣང་། རུ་བསྒྲིགས་པའི་མི་རྣམས་ལམ་དུ་ཞུགས་ནས་ཡུན་རིང་མ་སོང་བའི་གོང་བུ་ཁྲིད་ཀྱིས། ཨ་ཅག་ལྟོས་དང་། དེ་རིང་ཡང་ཁོང་ཚོ་ལྟ་མཁན་འདུག་ཅེས་བཤད་པས། ལམ་གཡོན་ངོས་ཀྱི་སེར་ཐིང་ངེར་ཡོད་པའི་རྒུན་འབྲུམ་ཞིང་ཁའི་ཕྱོགས་སུ་ལྟ་སྐབས། དེ་གར་རང་ཉིད་རུ་ཁག་གི་རྔ་ཚབ་དང་ཕྱུག་པོའི་མི་དེ་ཚོས་ཟོར་བ་འཁྱེར་ནས་རྒུན་འབྲུམ་སྙེ་མ་བྲེག་བཞིན་ཡོད་ལ། དེའི་གཡས་གཡོན་དུ་མེ་མདའ་འཁྱེར་བའི་ཡུལ་དམག་གཉིས་ཀྱིས་ཁོང་ཚོར་ལྟ་སྐུལ་བྱེད་བཞིན་འདུག་ཚེ་བརྟན་ལྷ་མོས་སྐད་ཆུང་ངུས། ལྟོས་དང་། དེ་རིང་ཡང་ཁོང་ཚོ་ལྟ་མཁན་འདུག་ག་རེ་ཡིན་ན། ཞེས་ཕུན་ཚོགས་ལ་དྲིས་པ་དང་། མི་མང་པོས་ཀྱང་དེ་ལྟར་ཕན་ཚུན་ཤབ་ཤུབ་ཀྱིས་སྐད་ཆ་དྲི་བ་དང་ཡ་མཚན་བྱེད། སྐབས་དེར་སྐྱེས་པ་ཞིག་གིས། ད་ལོ་ཡང་གྲོ་རྩམ་ཟས་ཆོག་པ་ཡོང་པ་ཞེས་བཤད་པ་དང་། གྲོ་རྩམ་སྐོར་གྱི་སྐད་ཆ་གླེང་འགོ་ཚུགས་ནས་ཁ་ཤས་ཀྱིས་གྲོ་རྩམ་ཞིམ་པོ་འདུག་ཅེས་དང་། ཡང་ཁ་ཤས་ཀྱིས་ཞིམ་པོ་མི་འདུག་ཟེར། ཡང་ཁ་ཤས་ཀྱིས་གྲོ་ཞིབ་བཏགས་རྗེས་ལྟོ་ཆས་བཟོ་རྒྱུ་དེ་རྙོག་དྲ་ཚ་པོ་འདུག་བྱས་ཙང་དེ་ལས་གྲོ་རྩམ་བཏགས་རྗེས་ཟས་ན་ཡག་པོ་འདུག་ཟེར། ཡང་ཁ་ཤས་ཀྱིས་ལོག་སྤྱོད་པ་དེ་དག་གི་ལས་ཀ་བྱེད་སྟངས་ལ་ལྟ་བཞིན། བཙས་མ་བརྔས་སྟངས་དེས་ཟླ་ཉིན་ངའི་ལག་པར་ཡང་རྨ་ཆེན་པོ་བཟོས་བྱུང་ཞེས་ཞུས་པ་དང་། མི་གཞན་ཞིག་གིས་ཞིང་ཁ་ཚང་མའི་སྙེ་པ་མགོ་ཐོག་རྒྱག་གིན་བསྡད་པ་ཡིན་ན། དགུན་ཁ་ཤར་དུས་བཙས་མ་བརྔས་ཚར་གི་མ་རེད་ཅེས་མ་མོས་པའི་རྣམ་འགྱུར་བསྟན། ཡང་མི་ཞིག་གིས། རྒྱ་ནག་ལ་སྙེ་པ་བཏོག་ཚར་བའི་རྗེས་ལ་ཡང་སོག་མ་ལ་ཡང་མེ་རྒྱག་གི་ཡོད་རེད་ཟེར་གི་ཞེས་རང་གི་ཤོད་ཚུལ་བཤད་པ་དང་། ལོ་ཆུང་རྒན་པ་ཞིག་གིས། ང་ཚོས་མེ་སྲེག་བཏང་ན་ཕྱུགས་རིགས་ལ་ཡང་སྟེར་གི་མ་རེད་ཅེས་བཤད། སྐད་ཆ་དེ་དག་རིམ་བཞིན་ཕུན་ཚོགས་ཀྱི་འཁྲིས་སུ་ཁྱབ་ཡོང་བས་ཕུན་ཚོགས་ཀྱིས། ཕ་གི་ཚོད་ལྟའི་ཞིང་ཁ་ཡིན་ཙང་དེ་འདྲས་མ་བྱས་ན་ཐོན་འབབ་རྩིས་རྒྱག་ཤེས་ཀྱི་མ་རེད་ཅེས་འགྲེལ་བཤད་བརྒྱབ། དེ་ནས་ཡང་སྐྱེས་པ་ཞིག་གིས། རྒུན་འབྲུམ་དེ་དངོས་གནས་ཐོན་འབབ་ཆེན་པོ་རེད་ཤག་དེང་སང་། ཞིམ་ལུད་ལ་ཡང་མ་བལྟས་པར་ཐོན་འབབ་ཆེ་རུ་བྱུང་རོགས་བྱས་ན་ཟ་རྒྱུ་ཕོན་ཆེ་རུ་ཡོང་གི་རེད་ཅེས་བཤད། ཏུའུ་ཀྲང་གིས་སྐད་ཆ་དེ་དག་ཉན་ཞིང་། ཁོང་ཚོ་ད་ཁ་ཁར་སྡོད་ཤིག་སྐད་ཆ་ག་དུས་བཤད་བཤད་རེད་ཅེས་གོ་བརྡ་སྤྲད་པས། མི་རྣམས་ཀྱིས་སྐད་ཅོར་རྒྱག་པ་དང་ཤབ་ཤུབ་ཀྱི་སྐད་ཆ་ཤོད་མཁན་ མ་གཏོགས་མེད། ཆུ་གི་སྒོ་ཁར་སླེབས་སྐབས་སྒོའི་གཡས་གཡོན་གཉིས་ལ་མེ་མདའ་འཁྱེར་བའི་ཡུལ་དམག་བཞི་ཀི་རིང་ལངས་བསྡད་ཡོད་པ་དང་། སྒོའི་སྟེང་དུ་ཡོད་པའི་སྐར་ལྔའི་དར་དམར་དེ་ནི་དར་ཤིང་གི་ཕྱེད་ཙམ་དུ་སླེབས་ཡོད་པས། ཁོང་ཚོའི་ནང་ནས་མི་ཞིག་གིས། དར་ཆ་དར་ཤིང་གི་རྩེ་ལ་ཡང་མ་བཀལ་བ་ག་རེ་བྱེད་དགོས་རེད། ཞེས་བཤད་པས། གཅིག་གི་མི་དེས་ལམ་སང་ཁོ་རུ་གྲུ་མོ་གཞུས་ནས་སྐད་ཆ་མུ་མཐུད་ཤོད་མ་བཅུག་ཆུ་གི་སྒོ་རའི་ནང་གི་ཐང་སྟེང་དེར་མི་ཧ་ཅང་མང་པོ་འཛོམས་ཡོད་པ་དང་། གཡས་གཡོན་དུ་ཡུལ་དམག་གིས་ཁེངས་ཤིང་། དབུས་དེར་རས་ལ་པར་བརྒྱབ་པའི་མའོ་ཀྲུའུ་ཞིའི་སྐུ་པར་དཀར་ནག་སྤེལ་མ་ཞིག་གི་སྟེང་དུ་ཤོག་བུའི་མེ་ཏོག་དཀར་པོ་ཆེན་པོ་ཞིག་བསྒར་ནས་བཞག་ཡོད། ཚོགས་ར་ཡོངས་འཇམ་ཐིང་ངེར་གནས་པ་དེ་ནི། དགོན་པའི་གླིང་གའི་ནང་དུ་སླེབས་པ་ལྟར་ཡོད་ལ། ཁྲ་ཁྲ་སིལ་སིལ་མཐོང་རྒྱུ་མེད་པར་མི་ཚང་མས་གྱོན་གོས་གྱོན་ཡོད་པས། དེ་ནི་ཕྱི་རྩིག་ཕྱི་མི་རྩིག་པའི་སོལ་བའི་ཕུང་པོ་ཞིག་ལྟར་སྣང་། ཚོགས་རའི་ཕྱི་བྱང་དུ། རླབས་ཆེན་གྱི་གཙོ་འཛིན་དང་སློབ་དཔོན། ཀྲུའུ་ཞི་མའོ་ཙེ་ཏུང་ནམ་ཡང་མི་ནུབ་པར་གྱུར་ཅིག་ཅེས་པའི་ཡི་གེ་ནག་པོ་ཆེན་པོ་ཞིག་བཀལ་ཡོད་པས། ཕུན་ཚོགས་ཀྱི་རྣ་བར་སིང་སྒྲ་གྲགས་པ་དང་གདོང་གཤིས་ཀྱང་ལོག་སྟེ་ཚེ་བརྟན་ལྷ་མོས་ཁོའི་སྣང་ཚུལ་མཐོང་བས། ག་རེ་བྱས་མིན་དྲིས་སྐབས། ཁོས་སྐད་ཆ་ཤོད་མ་ཕོད་པའམ་མ་ཐོན་པར་རེ་ཞིག་ལུས་པ་དང་། དེ་ནས་སྐད་ཤུགས་མེད་པའི་སྒོ་ནས། ད་དཔེ་བསགས་བཞག་མའོ་ཀྲུའུ་ཞི་ལགས་སྐུ་གཤེགས་པ་འདྲ། ཞེས་བཤད་པས། ཚེ་བརྟན་ལྷ་མོ་རེ་ཞིག་ཡིད་མ་ཆེས་པར་ལུས་པ་དང་། ཕུན་ཚོགས་ཀྱི་སྐད་ཆ་དེ་ཕྱིས་ཀྱི་མི་ཁ་ཤས་ཀྱིས་ཐོས་པས། ཁོ་ཡང་ཧང་སངས། ཡུན་རིང་མ་སོང་བར་ཚོགས་འདུའི་ཐོག་ཆུས་ཀྱི་ཧྲུའུ་ཅིས་མའོ་ཀྲུའུ་ཞིའི་འདས་བརྡ་ཁྱབ་བསྒྲགས་བྱེད་སྐབས། ཧྲུའུ་ཅིའི་མིག་ལས་མཆི་མ་ལྷུང་ཡོང་བ་དང་། སྐད་ནི་ཤིན་ཏུ་ཡ་ང་བས། སྐད་ཆ་དེ་ཐོས་མ་ཐག་ཚོགས་རའི་ནང་དུ་ངུ་སྒྲས་ཁེངས། ལྷག་རྡོར་ནི་གྲལ་གྱི་མདུན་དུ་ཡོད་ཅིང་། ཁོའི་ལུས་ལ་སྟོད་ཐུང་སྨྱུག་ལྕང་ཞིག་གྱོན་ཡོད་པ་དང་། ཞྭ་མོར་དམག་མིའི་ཞྭ་རྟགས་དམར་པོ་ཞིག་དང་། བྲང་ཁར་མའོ་ཀྲུའུ་ཞིའི་སྐུ་པར་ཞིག་བཏགས་ནས་གྲུང་ཤ་ཧ་ཅང་དོད། སྐད་ཆ་དེ་དག་ཐོས་རྗེས་ཁོ་ལ་དང་ཐོག་ཡིད་མ་ཆེས་པའི་སྣང་བ་བྱུང་བ་དང་། དེ་ནས་རེ་ཞིག་ཧོན་འཐོར་བ་ལྟར་གནས། གཡས་གཡོན་གྱི་ངུ་སྒྲས་ཁོ་གཞི་ནས་དྲན་པ་གསོས་ཤིང་། བསམ་བློ་གཞན་ཅི་ཡང་གཏོང་ཁོམ་མ་བྱུང་བར་མིག་ཆུ་ལྷུང་ལྷུང་དུ་ཤོར་བ་དང་། དེ་ནས་སྐད་ཇེ་ཆེར་སོང་བའི་རྗེས། གློ་བུར་དུ་སྡོང་རྒན་ས་ལ་འགྱེལ་བ་ལྟར་འགྱེལ། རྡོ་རྗེ་ནི་དེ་སྔོན་རང་གི་ཕ་མ་གྲོངས་སྐབས་ཀྱང་ངུ་མྱོང་མེད་པས། གཡས་གཡོན་གྱི་ངུ་མཁན་དེ་དག་ལ་ལྟ་བཞིན་ཡ་མཚན་སྐྱེས་ནས། ག་ཅི་འདི་ཅི་མེད་པར་རེ་ཞིག་ལུས་པ་དང་། དེ་ནས་ལྷག་རྡོར་འགྱེལ་བ་མཐོང་རྗེས། ལྷག་རྡོར་གྱི་ཨ་ཅེས་ལྷག་རྡོར་སྐྱོར་རོགས་བྱས་ཏེ་ཆུས་འཕྲོད་བསྟེན་ཁང་དེའི་མཛུབ་ཁྲིད་པའི་སྣེ་ཁྲིད་འོག་སྨན་ཁང་དུ་བསྐྱལ། བུ་ཁྲིད་ཀྱིས་ཚེ་བརྟན་ལྷ་མོར་ལྐོག་ཏུ་ལྟ་བཞིན། ག་རེ་བྱས་པ་རེད། ཞེས་དྲི་བ་ལྟར་གནང་ཞིང་། རང་ཉིད་ངུ་མི་ཁྲོ་ལ། མ་ངུ་ན་མི་འགྲིག་པའི་སྣང་བ་བྱུང་བས། མགྱོགས་པོ་མིག་ལ་མཆི་མ་བྱུགས་པ་དང་། ལག་པས་ཕུར་ཕུར་བྱེད་བཞིན་ངུ་སྐད་བརྒྱབ། ཡང་མོས་ཚེ་བརྟན་ལྷ་མོའི་དགའ་སྡུག་གི་སྣང་བ་མེད་པའི་བཞིན་མདངས་ལ་ལྟ་བཞིན། ལྐོག་ཏུ་གད་མོ་ཞིག་བགད་པ་དང་། དེར་ཚེ་བརྟན་ལྷ་མོས་མིག་ལོག་ཅིག་བལྟས་པར། བུ་ཁྲིད་ཀྱིས་དེར་སྣང་འཇོག་མི་བྱེད་པར་མཆུ་ཏོ་བསྣར་ནས་མདུན་དུ་ལྟ་སྐབས། དེ་གར་ཡང་བུ་མོ་གཉིས་ཀྱིས་བུ་ཁྲིད་ལྟར་བྱེད་བཞིན་ཕན་ཚུན་འོ་མིག་ལྟ་རེས་ཀྱིས་གད་མོ་དགོད་བཞིན་ཡོད། དེ་རིང་ངུ་མཁན་མང་ཆེ་བ་ནི་བུད་མེད་ཡིན་པ་དང་། སྐྱེས་པའི་ནང་ནས་ཁག་ཅིག་ཡོད་པ་དེ་དག་ཀྱང་མང་ཆེ་བ་འགོ་ཁྲིད་ལས་བྱེད་པ་ཡིན་པ་རེད། ཆུས་ཀྱི་ཧྲུའུ་ཅིས་མང་ཚོགས་ཀྱི་སྣང་ཚུལ་ལ་ལྟ་བཞིན་བློ་ཡིད་ཚིམ་པོ་བྱུང་བ་དང་། གང་འཚམ་ནས། བློ་མཐུན་ཚོ། ང་ཚོས་སེམས་སྡུག་དེ་སྟོབས་ཤུགས་སུ་འགྱུར་བ་བྱས་ཏེ། གསར་བརྗེ་དམ་འཛིན་དང་ཐོན་སྐྱེད་སྐུལ་སྤེལ་གྱི་བྱ་སྤྱོད་ངོ་མའི་ཐོག་ནས། མའོ་ཀྲུའུ་ཞི་སྐུ་འདས་པོའི་དགོངས་འདུན་རྣམས་ལག་ལེན་བསྟར་དགོས་རེད། ང་ཚོས་གྲལ་རིམ་འཐབ་རྩོད་ནམ་ཡང་ལྷོད་མེད་ཀྱིས་དམ་འཛིན་བྱས་ཏེ། གྲལ་རིམ་དགྲ་བོས་དུས་སྐབས་དང་བསྟུན་ནས་གསར་བརྗེར་ངོ་རྒོལ་དང་གཏོར་བཤིག་གཏོང་བའི་སྤྱོད་ཚུལ་སྔོན་འགོག་བྱེད་དགོས། ཞེས་བཤད། ཚོགས་འདུ་གྲོལ་རྗེས་མི་རྣམས་ཕན་ཚུན་དགོད་སློང་རེས་ལྟ་བཞག་ཐ་ན་སྐད་ཆེ་ཙམ་ཡང་རྒྱག་མི་ཕོད་པར་ལམ་དུ་འུ་ཚིག་དང་ཨ་ཁ་ཞེས་ཧང་སངས་པ་དང་འཁོན་འཐོར་བའི་ཤུགས་རིང་གི་སྒྲས་ཁེངས་ཤིང་། ཁོང་ཚོས་རང་ཉིད་ཀྱི་ཉེ་བའི་མི་དང་མཉམ་དུ། ད་ནི་སྤྱི་ཚོགས་རྙིང་པ་ཤར་མི་ཡོང་ཞེས་སེམས་ཁྲལ་གྱིས་ཁེངས། དགོང་མོ་གྲོང་ཚོའི་ནང་ནམ་ཀུན་ལྟར་གྱི་སྐད་ཅོར་དང་བཞད་གད་མེད་ལ། ཐ་ན་ཕྲུ་གུ་རྣམས་ཀྱང་ཕྱི་ལ་ཐོན་ནས་རྩེད་མོ་རྩེ་མི་ནུས་པ་དང་། མི་རྣམས་ཕན་ཚུན་ཐུག་ན་ཡང་ཧ་ལམ་ངོ་ཤེས་ཀྱི་མེད་པ་ལྟར་སྣང་། མཚན་མོའི་བྱེད་པོས་ཁོར་ཡུག་མུན་པས་བཏུམས་པས། མི་རྣམས་ཀྱི་སེམས་པའི་ནང་དུ་དེ་བས་སེམས་འཚབ་དང་སྐྲག་སྣང་གི་དྲ་བས་ཁེངས། ཁོང་ཚོ་རྩ་འཛུགས་ཐོན་རྩིས་བྱེད་སྐབས་ཕུན་ཚོགས་ནི་འུ་ཐོག་མེར་བསྡད་ནས་སྐད་ཆ་ཡང་མི་ཤོད་པ་དང་། དེ་ནས་སླར་ཡང་དོན་དག་དེའི་སྐོར་གླེང་སྐབས་བློ་བཟང་གིས། མའོ་ཀྲུའུ་ཞི་ལགས་མེད་ན་ཕྱི་རྒྱལ་ཡོང་གི་རེད་ཟེར་གི་ཡོང་གི་རེད་པས། ཕྱི་རྒྱལ་ཡོང་ན་ང་ཚོ་ཚུད་ཀྱི་མ་རེད་པས་ཞེས་དྲིས་པས་དོན་གྲུབ་ཀྱིས། སྤུ་གུ་རང་རེད། ཕྱི་རྒྱལ་ཡོང་ནའི་འདྲ། སྤྱི་ཚོགས་རྙིང་པ་ཤར་ནའི་འདྲ། ང་ཚོ་མི་སེར་དཀྱུས་མ་ཡ་ཕན་གནོད་ག་གེ་ཡོད་མ་རེད་ཅེས་བཤད་པ་དང་། དེ་ནས་ཕུན་ཚོགས་ཀྱིས་བྱེད་སྟངས་ལ་བལྟས་ཏེ། དེ་འདྲས་བྱེད་དགོས་རྒྱུ་ག་རེ་ཡོད་རེད། རང་གི་ཕ་མ་སྤུན་མཆེད་འཕྲོག་མ་ནི་མ་རེད་ཅེས་བཤད། ཚེ་བརྟན་ལྷ་མོ་ནི་པ་ཕའི་སྐད་ཆ་དེ་ལས་ཞེ་ཐག་ཆོད་ནས། པ་ཕའི་ཁ་ལ་ཡ་ཐེམ་མེད་པ་འདྲ། དེ་སྔོན་སྐད་ཆ་མ་བཤད་པ། ད་ལྟ་སྐད་ཆ་མང་མདོག་ལ་ཡ། ཕྲུ་གུའི་སྐད་ཆ་ཕྱི་ལ་ཡ་གྱར་ན་དཔེ་གསལ་རེད་ད། ཞེས་འཁང་ར་བྱས་པས་བློ་བཟང་གིས་ལམ་སང་། སྤོ་ལགས། ངས་བཤད་མ་ཡོང་། ངས་བཤད་མ་ཡོང་ཞེས་བཤད། ཕུན་ཚོགས་ཀྱིས་གློ་བུར་དུ་བི་ལ་སངས་པས་ད་ཁ་ཁ་བསྡད་ན་མ་གཏོགས་མཚན་མོ་སྐོར་གཡེང་རྒྱག་མཁན་ཡོད་རེད་ད། ཞེས་བཤད་པ། མཇུག་མ་སྒྲིལ་གོང་ཐོག་ཁའི་སྟེང་ནས་ཚ་སྒྲ་གྲགས་ཡོང་བས་ཚེ་བརྟན་ལྷ་མོས་ཁ་རོག་སྡོད་དགོས་པའི་ལག་བརྡ་བྱས། ཐོག་ཁའི་སྟེང་ནས་གོམ་པ་ཡང་པོ་སྤོ་བའི་སྒྲ་ཐེངས་གཉིས་གྲགས་པ་དེ་ཡུལ་ནས་ཡུད་ཙམ་སོང་རྗེས་དོན་གྲུབ་ཀྱིས། ཨ་ཕའི་རོ། ཐོག་ཁའི་སྒང་ལ་རྐུ་མ་ནང་བཞིན་ཉལ་སྒོ་རྒྱག་ཡག་ག་རེ་ཡོད་རེད། ང་ཚོ་གསང་ཉུལ་ནི་མེད། ཞེས་འཁང་ར་བྱས་པས་ཕུན་ཚོགས་ཀྱིས་སྐད་ཤུགས་ཆུང་ངུས། རྔ་ཚབ་དང་ཕྱུག་པོ་སོགས་ལ་ཡང་ལྟ་ཞིབ་བྱེད་ཀྱི་ཡོད་རེད། ད་ལྟ་ཕལ་ཆེར་ཁྱིམ་མཚེས་བརྒྱུད་ནས་དགྲ་འདུལ་སྡུག་གི་ཁྱིམ་ལ་ཡང་ལྟ་ཉན་བྱེད་གར་འགྲོ་མཁན་རེད། ཅེས་བཤད། དོན་གྲུབ་ཀྱིས་ཆང་གང་བཏུངས་ནས། མི་ཞིག་ཟེར་ཡག་དེ་འདི་འདྲས་རེད། ཁོ་ཚོའི་ཨ་མ་ནི་ད་གིན་ང་དང་ཐུག་དུས། ཡང་འཐབ་རྩོད་ཟེར་གྱི་རེད་ཟེར་རྦད་དེ་བླ་འདར་བྱས་བསྡད་ཤག་གཏོར་བཤིག་ལ་སོགས་སྤྲོས་བྲལ་རེད། ཅེས་སྨྲས་པ་དང་དབུགས་རིང་ཞིག་ཤོར། སྐབས་ཤིག་རིང་གྲལ་རིམ་དགྲ་བོ་རྣམས་ལ་ལྟ་སྐུལ་དམ་དུ་ཕྱིན་པ་ལས་གཞན་གྱི། ཉིན་ཤས་དེའི་རིང་མི་རྣམས་ངལ་རྩོལ་དུ་འགྲོ་སྐབས་ཡིན་ན་ཡང་འདྲ། ཡང་ན་ཁྱིམ་ཚང་ནང་དུ་སྡོད་སྐབས་ཡིན་ན་ཡང་འདྲ། གང་ལྟར་གནས་ཚུལ་དེའི་སྐོར་གླེང་གི་ཡོད་ཅིང་། ཁོང་ཚོས་དེ་སྔོན་ལག་ཏུ་ནོར་བུའི་དཔེ་དེབ་འཁྱེར་ནས། ཝང་སེ་ཝུ་ཅང་ཞེས་འབོད་པ་དང་། རྗེས་སུ་བོད་སྐད་ཐོག་ནས་ཁྲི་ལོར་བརྟན་པ་ཤོག་ཅེས་འབོད་པའི་ཚུལ་རྣམས་དྲན་ནས། མི་མང་པོས་མའོ་ཀྲུའུ་ཞི་ཡང་སྤྱིར་བཏང་གི་མི་དང་འདྲ་བར་གྲོངས་པ་དེར་ཡ་མཚན་བྱེད་པ་དང་། ཁོང་ཚོས། ད་ནི་རྒྱལ་ཁབ་ཀྱི་པ་ཕ་གྲོངས་དུས་གོད་ཆག་དང་འགྱུར་ལྡོག་མ་ཡོང་བ་ག་ལ་སྲིད་ཅེས་ཞུ་གི་ཡོད། བུ་ཁྲིད་ཀྱིས་ཚེ་བརྟན་ལྷ་མོ་མཐོང་མ་ཐག་ཁོག་བཙུམ་དགོས་ཤིང་། ད་ཡིན་ན་བསྟན་བཤིག་བསླངས་སོང་། ད་གད་མོ་ཤོར་རྗེས་གྲོད་ཁོག་ལ་ན་ཚ་བཏང་བྱུང་། ཁ་སྔོན་ལྷག་རྡོར་གྱིས་ཟློས་གར་ག་འདྲས་ཁྲིད་མ་སོང་། ཁོའི་ཨ་ཕའི་རོ། ཁོའི་ཨ་མ་ཤི་དུས་རིག་རྒྱུ་ཕར་བཞག་ངུ་བ་ཡང་མཐོང་མྱོང་མེད། ཅེས་ཁྲེལ་དགོད་བྱེད་སྐབས་ཚེ་བརྟན་ལྷ་མོས། ངས་བལྟས་ན་དེ་འདྲས་ཡིན་གྱི་མ་རེད། དེ་དུས་ང་ཡང་གཟུགས་པོ་རྦད་དེ་སྦིར་བྱུང་། གལ་སྲིད་ཁོས་ཟློས་གར་འཁྲབ་པར་བརྩིས་ན་ཆུས་ཀྱི་ཧྲུའུ་ཅི་དང་ཤང་གི་ཧྲུའུ་ཅི་དེ་ཚོས་ཀྱང་ངུ་གི་མི་འདུག་གས། དེ་འདྲའི་དངོས་འབྲེལ་མེད་ན་ཕོ་ཁྱོ་ག་ཞིག་གི་མིག་ནས་མིག་ཆུ་ཐོན་སྲིད་ཀྱི་མ་རེད། རྫུན་མ་ཡིན་ཐག་ཆོད་འབྱོར་རྒྱས་ཧྲུའུ་ཅི་ཡིན་འགྲོ། ཁོས་རང་ནང་བཞིན་མིག་ལ་ཡ་མཆི་མ་འཕྱུར་བ་ངས་མཐོང་བྱུང་། ཞེས་བཤད་དེ་ལྷག་རྡོར་ལ་དག་སེལ་བྱས། དམིགས་འཛུགས་ཀྱིས་ཚན་རིག་ཚོད་ལྟར་བཞག་པའི་དགུན་སྒྲོལ་ཞིང་ཁ་ཁག་ཅིག་གི་སྙེ་མ་མགོ་ཐོག་བརྒྱབ་ཟིན་པ་མ་ཟད། ཞིང་ནང་གི་ལོ་ཏོག་ཁྱོན་ཡོངས་ནས་སྨིན་ཏེ་བཙས་མ་རྔ་འདྲེན་པས། ཧྲེ་ཡོན་རྣམས་ཞོགས་ལྟར་མཐོ་རིས་ནས་ལངས་ཏེ་ངལ་རྩོལ་དུ་འགྲོ་བ་དང་། དགོང་མོ་ནམ་མཁར་སྐར་མའི་དོ་ཤལ་མ་ཆག་བར་ལོག་རྒྱུ་མེད་རྐྱེན། སྐབས་དེར་མི་ཚང་མའི་བཞིན་ལས་རྔུལ་ནག་གི་ཐིགས་པ་མི་རྒྱག་པ་མེད། ཧྲེ་ཡོན་རྣམས་ཚོགས་ཆུང་ཁག་བགོས་ཀྱིས་འགྲན་བསྡུར་བྱེད་བཞིན་བཙས་མ་རྔ་བ་དང་། བཙས་མ་རྔ་སྐབས་སུས་ཀྱང་རྗེས་སུ་ལུས་འདོད་མི་བྱེད་པར་སྲོག་བསྡོས་ཀྱིས་བཙས་མ་བརྔས་རྗེས། ངལ་གསོ་རྒྱག་སྐབས་གཞི་ནས་དབུགས་རིང་ཞིག་གཏོང་བཞིན་འཁང་ར་སྣ་ཚོགས་བྱེད། རྡོ་རྗེས་ལག་པ་གཡས་པར་ཟོར་བ་འཁྱེར་གྱི་བར། དཔྲལ་བའི་སྟེང་གི་རྔུལ་ཆུ་ཕྱིས་ཤིང་། ཨ་ཕའི་རོ། རོ་བུ་མོ་ཆུང་ཆུང་དེ་ཚོ་ལས་ངལ་རྩོལ་རབ་ཀྱི་སྐད་ཆ་སྤྲོད་ཀྱི། ཁ་ནས་བཤད་ན་མ་འགྲིག་མ་གཏོགས་རེ་རེ་བྱས་རྗེས་འགྲན་བསྡུར་བྱེད་དགོས་ཡག་ཞིག་འདུག་ཅེས་མ་བོས་པ་ཡིན་ལ། བུ་མོ་གཞོན་ནུ་དེ་ཚོར་བཞད་གད་ཡང་ཡིན་པའི་སྒོ་ནས་སྨྲས། ཕྱིས་ཀྱི་བུད་མེད་ཅིག་གིས། རྒན་གོག་ང་ང་མ་བྱེད་ཤིག་འགྲན་བསྡུར་བྱེད་དགོས་བྱུང་ན་དབུགས་ཀྱིས་འཁྱོལ་ཨ་ཡོང་ཞེས་ཀུ་རེ་དང་སྦྲགས་ནས་བཤད་པས་མི་རྣམས་གད་མོ་ཤོར། ཡང་མི་ཞིག་གིས། མ་གཞི་ནས་ཨ་ཁུ་ཁྱེད་རང་ལས་ཀ་བྱེད་དུས་ཤི་ཤི་ན་ན་དེ་འདྲས་བྱེད་དགོས་ཡག་འདུག་གས། གཞན་དག་ནང་བཞིན་བྱས་ན་མ་འགྲིག་པ་ག་རེ་ཡོད་རེད། ཞེས་བཤད་པས་རྡོ་རྗེས། དེ་འདྲས་མ་ཤོད་ད། རལ་པ་ཐང་ལ་ཟགས་ན་སྤྱི་པའི་རལ་པ་རེད། གོ་ས་རྗེས་སུ་ལུས་ན་ང་རའི་གོ་ས་ཡིན་ཞེས་བཤད་གཏོང་གི་མི་འདུག་གས། ལོ་ཏོག་ལ་ཟོར་བ་རྒྱག་འགོ་ཚུགས་ན་སེམས་པས་མ་བཟོད་པར་སྐར་ཆ་རབ་འབྲིང་གི་བསམ་བློ་གཏོང་བའི་ཁོམ་པ་ག་པར་ཡོད་རེད་ཞེས་བཤད། སྐད་ཆ་དེ་དག་གཞོན་ནུ་མ་ཞིག་གིས་ཐོས་རྗེས། རྣ་བར་འགྲོ་བ་རང་མ་བྱུང་བས། ཨ་ཁུ་རྡོ་རྗེ། ཐོ་རངས་ལྕགས་སྐད་སིང་སིང་ངའི་རྩམ་པ་བདག་བཟོ་ཁང་། ཉི་ཤར་མགོ་བོ་སིང་སིང་ངའི་རྩམ་པ་བདག་བཟོ་ཁང་གི་དཔེ་ནང་བཞིན་རེད། ང་ཚོ་ཞོགས་ཀས་ལངས་ན་ལངས་མཉམ་དང་དགོང་མོ་ལོག་ན་ལོག་མཉམ་ཡིན་ཙང་ཕན་ཚུན་ལབ་རེས་བྱས་ནས་གང་ཡོང་། གང་ལྟར་རྔུལ་ནག་དོན་མཉམ་རེད། བྱས་ཙང་ཁོང་ཚོ་དང་བསྡུར་ནས་ཡག་པོ་ཡོད་རེད་ཅེས་བཤད་དེ་མཆུ་ཏོས་མནན་པས། དེ་གར་ངལ་གསོ་བརྒྱབ་ནས་རྔུལ་ནག་མ་སྐམ་པའི་མི་རྣམས་ཀྱིས་ལྟ་སྐབས་རུ་ཁག་གི་ཏུའུ་ཀྲང་རྒན་གཞོན་དང་ལྷག་རྡོར། རྩིས་པ་བཅས་རྒྱབ་ལག་བྱས་ཏེ་ད་དུང་སྔ་འགྱུར་ཡིན་པའི་ཞིང་ཁ་ཞིག་གི་སྒོ་ན་ཅི་ཞིག་བྱེད་བཞིན་ཡོད་པ་དང་། དེ་རྗེས་ཚོགས་ཆུང་གཉིས་ཀྱི་འགན་འཁུར་མཁན་སྐད་བཏང་། ཚོགས་ཆུང་གཅིག་གི་འགན་འཁུར་མཁན་ནི་ཕུན་ཚོགས་ཡིན་པ་དང་། ཁོས་ལག་པར་ཟོར་བ་ཐོགས་ནས། ཚོགས་ཆུང་གཞན་དེའི་འགན་འཁྱེར་མཁན་དང་མཉམ་དུ་ཁོང་ཚོའི་སར་འགྲོ་སྐབས་ཏུའུ་ཀྲང་གིས། ངལ་གསོ་བརྒྱབ་ཚར་བའི་རྗེས་ལ་ཡ་སོ་སོས་འདི་དང་འདི་བྱེད་ད། ཞེས་ལས་བགོས་བརྒྱབ་རྗེས་སྔར་བཞིན་རྒྱབ་ལག་བྱས་ཏེ། ཅི་ཞིག་གྲོས་བསྡུར་བྱེད་བཞིན་ས་ཞིང་ལ་སྐོར་བ་རྒྱག་པར་སོང་། བུད་མེད་དར་མ་ཞིག་གིས། ཕུན་ཚོགས། འགོ་ཁྲིད་ཚོའི་ཞིང་ཁ་ག་པར་ཡོད་རེད། ཞེས་སྐད་ཤུགས་ཆེན་པོས་བཤད་ཀྱང་འགོ་ཁྲིད་དེ་དག་ནི་ཅི་ཡང་མ་ཐོས་པའི་ཚུལ་གྱིས། ཕྱི་བལྟས་ཙམ་ཡང་མ་ལོག་པར་ཕྱིན། སྐབས་དེར་རྡོ་རྗེའི་འཁྲིས་ཀྱི་སྐྱེས་པ་ཞིག་གིས། དེ་སྔོན་ང་ཚོའི་རུ་ཁག་བདག་གཉེར་ཨུ་ཡོན་ལྷན་ཁང་ལ་ཡ་དུ་ཁྲི་ཁ་གི་ཟེར་གྱི་ཡོད་རེད། ད་ལྟ་ང་ཚོའི་བདག་གཉེར་ཨུ་ཡོན་ལྷན་ཁང་ལ་ཡ་ཆུ་བསགས་འདུག་ཟེར་ཤོད་ཀྱི། ཞེས་སྐད་ཆེན་པོས་སྨྲས་པས་བྱིངས་རྣམས་གད་མོ་ཤོར། ཕྱི་དྲོ་ཉི་མ་བཞུད་ཁར་མི་རྣམས་མུ་མཐུད་རྩེད་གླུ་ལེན་བཞིན་རྩེད་མོ་རྒྱག་སྐབས། ཏུའུ་ཀྲང་ངག་དབང་གིས་གྲོང་ཚོའི་ནང་ནས་སྐད་གཏོང་གི་ཡོད་པས་ཕུན་ཚོགས་ཞིང་ཁའི་མུ་ཁར་ཕྱིན་ནས་ཉན་སྐབས། ཝེ། དོ་དགོང་ཚོགས་འདུ་གལ་ཆེན་པོ་ཞིག་འདུག་བྱས་ཙང་ཞིང་ཁ་རྙེད་ཚར་བ་ད་ག་ཚང་མ་ལོག་ཤོག་ཨ། ཞེས་བཤད་དེ་ལས་ཀ་བྱེད་བཞིན་པའི་གཞོན་ནུ་ཁ་ཤས་ཀྱིས་ཐོས་ཟིན་ནས། ཕུན་ཚོགས་ཀྱིས་བརྡ་མ་སྤྲད་གོང་། དོ་དགོང་གློག་བརྙན་ཡོད་རེད་ཟེར་གི་ཞེས་བཤད། མི་གཞན་ཞིག་གིས་དེ་འདྲས་ཟེར་གི་མི་འདུག་ག་ཞེས་བཤད་པས་མི་རྣམས་ལག་པར་ཟོར་བ་འཁྱེར་ཏེ་ཀི་རེར་ལངས་ནས་ཕུན་ཚོགས་ཀྱི་སྐད་ཆ་ཤོད་རྒྱུ་སྒུག་ནས་བསྡད་ཡོད། ཕུན་ཚོགས་ཀྱིས་འཛུམ་ཙམ་བྱས་ནས་ཏུའུ་ཀྲང་གི་སྐད་ཆ་དེ་དག་བཤད་པ་དང་དེ་ནས། ད་ང་ཚོས་སྔ་དྲོ་འདི་མགྱོགས་ཙམ་བརྔས་རྗེས་ལོག་འགྲོ། ཞེས་བཤད་ཚར་མ་ཐག་མི་རྣམས་ཀྱིས། ཡང་སུ་གྲོངས་པ་ཡིན་ན། ཞེས་དྲིས་པས་མི་རྣམས་དོགས་པ་སྐྱེས་ལ་གད་མོ་ཡང་ཤོར། ཉི་མ་ནུབ་མ་ཐག་པའི་དགོང་མོའི་མཚམས་སྤྲིན་གྱིས། གྲོང་ཚོའི་ཁ་དོག་ཀྱང་དམར་སེར་དུ་གྱུར་ཅིང་། ནུབ་ཕྱོགས་ཀྱི་རི་དང་གནམ་གྱི་མཚམས་ཀྱི་མཚམས་སྤྲིན་དེ་ནི་ཁ་དོག་ཚ་ལ་བཟོ་ལྟ་ཤིན་ཏུ་མཛེས། ས་སྲིབ་ཀྱི་མཚམས་སུ་དོན་གྲུབ་ཀྱང་ར་ལུག་འཚོ་ས་ནས་སླེབས་ཏེ་ལྟོ་ཆས་བཟས་ཚར་རྗེས། ཟ་འཕྲོ་ཀྱང་སྤྲད་ཟིན་ཅིང་། གྱོན་ཆས་བརྗེ་བཞིན་པའི་ཚེ་བརྟན་ལྷ་མོ་དང་ཕུན་ཚོགས་ལ། དོ་དགོང་ཡང་། འདི་འདྲས་བྱེད་དགོས་ཡ་ག་རེ་ཡིན་ན། ཞེས་ཆིག་ལབ་ཀྱི་ཚུལ་དུ་སྨྲས་པར། ཁོ་གཉིས་ཀྱང་ལན་རྒྱག་མ་ཤེས། རུ་ཁག་གི་ཧྲེ་ཡོན་རྣམས་འཛོམས་རྗེས་སྔོན་ལ་ཚོགས་འདུ་འཚོགས་ནས་ཝང་ཀྲང་ཅང་ཡའོ་གསར་བརྗེར་ངོ་རྒོལ་རུ་ཁག་གཏོར་ཕམ་བཏང་བ་དང་། བློ་མཐུན་ཧྭ་གོ་ཧྥུང་གིས་ཀྲུང་གུང་ཀྲུང་དབྱང་གི་ཀྲུའུ་ཞིའི་ལས་ཚབ་ཀྱི་འགན་བཞེས་པའི་སྐོར་ཁྱབ་བསྒྲགས་བྱས་རྗེས། སློབ་ཕྲུག་རྣམས་ཀྱིས་རྔ་སྦུག་འཁྱེར་ནས་རུ་བསྒྲིགས་ཏེ་སྔོན་ལ་འགྲོ་བ་དང་། དེ་རྗེས་མང་ཚོགས་ཕོ་མོ་རྒན་གཞོན་ཚང་མས་རྔ་སྦུག་དཀྲོལ་རྡུང་བྱེད་མཁན་གྱི་རྗེས་སུ་འབྲངས་ནས། གྲོང་ཚོའི་ནང་དུ་དགའ་སྟོན་དང་འབོད་སྒྲ་སྒྲོག་བཞིན་ཁྲོམ་སྐོར་བྱས། དོན་གྲུབ་མི་རྣམས་ཀྱི་རྗེས་སུ་འགྲོ་བཞིན་ལག་ངར་བསྒྲེངས་ནས་འབོད་སྒྲ་མཉམ་དུ་སྒྲོག་མོད། ཁོའི་རྣ་བར་ཝང་ཀྲང་ཅང་ཡའོ་ཞེས་པ་དེ་དབང་གྲགས་འཇམ་དབྱངས་ཞེས་པར་གོ་ནས། ད་རེས་ཀྲུང་དབྱང་གི་ནང་ལ་ཡང་བོད་རིགས་ཀྱི་མི་ངན་ཞིག་ཡོད་པ་འདྲ་སྙམ་པ་དང་། རྣམ་ཀུན་མིང་དེ་འདྲས་བྱས་པའི་བོད་རིགས་ཤིག་ཀྲུང་དབྱང་ནང་དུ་ཡོད་པ་གོ་མ་མྱོང་བས། ཡང་སྙིང་གང་འདྲ་ཞིག་ཡིན་མིན་མགོ་མ་ཚོས། སྐབས་ཤིག་རིང་ལྷག་རྡོར་གྱི་སེམས་ནང་དུ་ཡོད་པའི་སྤྱི་ཚོགས་རྙིང་པ་འཆར་མི་མྱོང་ངམ་སྙམ་པའི་སྤྲིན་གྲིབ་དེ་ད་ལྟ་གཞི་ནས་ཡལ་ཏེ། ད་ནི་མའོ་ཀྲུའུ་ཞིའི་རྗེས་འཛིན་པ་ཡོད་ཙང་སེམས་ཁྲལ་བྱེད་དགོས་ཡ་མི་འདུག་སྙམ་བཞིན་སྤོབས་པ་སྐྱེས་པ་དང་སྐད་ཤུགས་གང་ཡོད་ཀྱིས་འབོད་སྒྲ་སྒྲོག་ཁྲོམ་སྐོར་ཚར་རྗེས་ཆུས་ནས་ཡོང་བའི་དབུ་ཁྲིད་དེས་མང་ཚོགས་རྣམས་ལ་ཞབས་བྲོ་རྒྱག་དགོས་པའི་སྐུལ་སློང་བྱས་པ་དང་། དེ་ཡང་དང་ཐོག་མི་རྣམས་ཀྱི་སེམས་ནང་དུ་ཐེ་ཚོམ་དང་ཡ་མཚན་གྱི་སྣང་བས་ཁེངས་ནས། དེ་རིང་གཅིག་ནས་ལོ་གསར་མིན་ལ་གཉིས་ནས་རྒྱལ་སྤྱིའི་དུས་ཆེན་མ་རེད། ཐ་ན་ནམ་དུས་སྟོན་ཁ་ཡིན་ཙང་སྔ་ས་ནས་མ་ཉལ་བ་ག་རེ་བྱེད་ཀྱི་ཡོད་རེད། ཞེས་སྙམ་ནས། ཞབས་བྲོ་རྒྱག་རྒྱུར་སྤྲོ་སྣང་དེ་ཙམ་མེད་མོད། དུས་ཚོད་ཡུད་ཙམ་སོང་རྗེས་ཚང་མའི་སྤྲོ་སྣང་འཕེལ་བས་སློབ་ཕྲུག་གིས་དགའ་ལ་ཡང་བྲོ་བརྒྱབ་པ་དང་། མང་ཚོགས་ནས་ཀྱང་གཞས་ཚིག་གསར་པ་བཅུག་པའི་སྒོར་གཞས་བརྒྱབ་ནས། ཝང་ཀྲང་ཅང་ཡའོ་གཏོར་བར་དགའ་སྟོན་བྱས་པ་དང་། སྐབས་དེར་སྟོན་བྲེལ་ཆེ་བའི་ངལ་དུབ་ཀྱང་ཧ་ལམ་བརྗེད་པ་ལྟར་སྣང་། ཁྲོམ་སྐོར་དང་ཞབས་བྲོ་གྲོལ་ཁར་དོན་གྲུབ་ནི་མུ་མཐུད་ལྟ་འདོད་མེད་པར་རྡོ་རྗེར་དོ་དགོང་ཆང་ཡོད་པས་འཐུང་བར་འགྲོ་ཞེས་ལབ་ནས་ཁྲིད། ཁོ་གཉིས་ཁྱིམ་དུ་སླེབས་འཕྲལ་ཚེ་བརྟན་ལྷ་མོས་ཆང་ཧུར་གང་ཕབ་པ་དང་། ཁོ་གཉིས་ལ་གསུམ་སྒྲོན་རེ་བཏེགས་རྗེས། ཧུར་ཁོ་གཉིས་ཀྱི་མདུན་དུ་བཞག་ནས་མེ་བཏང་སྟེ་རྩམ་ཐུག་བསྐོལ་རྩིས་བྱས། དོན་གྲུབ་དང་རྡོ་རྗེས་ཆང་འཐུང་བཞིན་དུ་དུས་རྒྱུན་ལྟར་གྱི་གླེང་མོལ་མི་བྱེད་པར། ལམ་སང་ད་ལྟ་བྱུང་མ་ཐག་པའི་གནས་ཚུལ་གླེང་འགོ་ཚུགས། དོན་གྲུབ་ཀྱིས་མགོ་ཚོས་ལ་མ་ཚོས་ངང་ནས། ཀྲུང་དབྱང་གིས་སུ་གཏོར་བ་རེད་ཟེར་གྱི་ཡོད་རེད། དབང་གྲགས་འཇམ་དབྱངས་ཟེར་སུ་རེད། ཞེས་དྲིས་པར་ཚེ་བརྟན་ལྷ་མོས། པ་ཕ། དེ་འདྲས་མ་རེད། ཝང་ཀྲང་ཅང་ཡའོ་ཟེར་གྱི་ཞེས་བཤད། དོན་གྲུབ་ཀྱིས། ཨ་ལས། ཝང་ཀྲང་ཅང་ཡའོ། ཨ་ལས། ཝང་ཀྲང་ཅང་ཡའོ། དེ་འདྲའི་མིང་དེ་འབོད་ཁག་ལ། ཞེས་བཤད། རྡོ་རྗེས། ཅང་ཟེར་ན་ཅང་ཅིན་ལགས་ཟེར་གྱི་མ་རེད་པས། ད་དངོས་གནས། གཅིག་མེད་ན་གཅིག་གཏོར་རྐྱང་རེད་ཤག་མའོ་ཀྲུའུ་ཞིའི་ཞེ་དགུ་མ་གྲོལ་གོང་ནས་ཨ་ཅག་གཏོར་བ་རེད། ཅེས་ཡ་མཚན་དང་དགོད་བྲོ་བའི་ངང་ནས་བཤད། དོན་གྲུབ་ཀྱིས། ད་དེ་གཡུག་ཞོག་སྡེ་པ་གཞུང་གི་ཇུས་གཏོགས་སྡེ་པ་གཞུང་གིས་བྱེད་ཀྱི་རེད། དེ་ལས་གདན་ཁྲིའི་འོག་གི་དམ་བི་སྟོན་ཤོག་ཟེར་བ་ནང་བཞིན་རེད། ཆང་འཐུང་དང་། ཞེས་བཤད་ནས་ཆང་བཏེགས། ཁོ་གཉིས་ཆང་བཏུང་ནས་གང་ཙམ་འགྲོ་སྐབས་རྡོ་རྗེ་ར་བི་ཙ་བཟི་ཡོད་པས། ལོག་རྩིས་བྱེད་སྐབས་ཚེ་བརྟན་ལྷ་མོས། ཨ་ཁུ། དེ་འདྲའི་བྲེལ་བ་ག་རེ་ཡོད་རེད། ཨ་ཅོ་ཡར་སྐྱེལ་རོགས་ལབ་དགོས་ཞེས་བཤད་པ་དང་རྡོ་རྗེས། ཕུན་ཚོགས་ད་དུང་ཡོང་མཁན་མི་འདུག་ཞབས་བྲོ་ད་དུང་མ་གྲོལ་མེད་འགྲོ། མི་དེ་ཚོ་བྱེད་རྒྱུ་འདུག་ག་ནམ་དུས་སྟོན་ཁ་ཡིན་ནའི་ད་དུང་ཞབས་བྲོ་བརྒྱབ་རྗེས་བསྡད་ཁག་ཆེ། ལྟོས་ཨ། སང་ཉིན་ག་པར་འགྲོ་དགོས་མིན་མ་ཤེས་པར་སྡོད་ཀྱི་རེད། ཅེས་བཤད་པས་ཚེ་བརྟན་ལྷ་མོས། དེ་འདྲའི་སེམས་འཚབ་བྱེད་རྒྱུ་ག་རེ་ཡོད་རེད། ཞེས་བཤད། དོན་གྲུབ་ཀྱིས། དངོས་གནས་བྱས་ན། སྟོན་རས་པ་མ་ཉལ་རས་པ་ལོངས། ཟེར་བ་ནང་བཞིན་ཐ་ན་རས་པ་ཡང་སྒོམ་བརྒྱབ་པའི་དུས་ཚོད་ཡོད་མ་རེད། བྱས་ཙང་སྟོན་ལས་བྱེད་ག་འགྲོ་དགོས་ཀྱི་ཡོད་རེད། བཙས་མ་ཉི་མ་གཅིག་ཕྱིར་འགྱངས་བྱས་པ་ཡིན་ན་འབྲུ་རིགས་འཕྲོ་བརླག་འགྲོ་གི་རེད། ད་དུང་དེང་སང་གནམ་གཤིས་སྐམ་ཤས་ཆེན་པོ་ཡིན་ཙང་། ཐོ་རེངས་བལ་བབས་ཐོག་ལ་ཡང་བཙས་མ་བརྒྱབ་ཐུབ་ན་ཡག་ཤོས་རེད། ཅེས་རང་གི་སེམས་འཚབ་རྣམས་བཤད་པས་ཚེ་བརྟན་ལྷ་མོས། གཞོང་གཞོང་བཙས་མའི་སྒང་ལ་བྱང་ཐང་འབྲོག་མོ་སྐྱིད་པ་ཟེར་བ་ནང་བཞིན། དབྱར་ཁ་ནང་བཞིན་ཆར་པ་མེད་ལ་དགུན་ཁ་ནང་བཞིན་གངས་ལྷགས་མེད་ཙང་པ་ཕ་རང་དེང་སང་སྐྱིད་པོ་རེད། ཡིན་ནའི་ང་ཚོ་ཉིན་ལྟར་དཀའ་ལས་ཁག་པོ་ཡོད་ཙང་། ཞོགས་པ་གཅིག་ངལ་གསོ་རྒྱག་རྒྱུ་བྱུང་ན་ཁེ་བཟང་རེད་ཅེས་བཤད། དོན་གྲུབ་ཀྱིས་དགོད་ཙམ་བྱས་ཏེ། ཁྱེད་ཚོས་ཨ་ཕོ་ལུག་རྫིའི་ལུག་སྐྱ་ཐིང་ཐིང་ཆགས་པ་མ་གཏོགས་ཤེས་ཀྱི་མ་རེད། ད་ལྟའི་རུ་ཁག་གི་ལུག་རྫི་བྱེད་པར་ལས་སླ་པོ་ག་པར་ཡོད་རེད། དུས་བཞི་སོ་སོ་ཡང་འཚོ་སྟངས་མི་འདྲ་བ་ཡོད་ཙང་དེང་སང་སྟོན་ཁ་ཤ་ཤེད་ཡག་པོ་ཡོད་ནའི་ལས། ཁྲག་དཀར་པོ་ཡོད་ཙང་། སྟོན་ཐ་ག་ཡིན་པས། ནོར་ཐོག་ཟེར་བ་ནང་བཞིན་ཟན་པོ་བྱེད་རྒྱུ་ཡོད་མ་རེད་ཅེས་བཤད། དེའི་དུས་སུ་ཕུན་ཚོགས་དང་བུ་ཁྲིད་མཉམ་དུ་ཡོང་བ་དང་བུ་ཁྲིད་ཀྱིས་པ་ཕར། ཨ་ཙི། པ་ཕ་ནི། གཟིག་མ་ནང་བཞིན་ཁྱུང་ཐོག་ལ་ཨ། ཡང་དེ་སླེབས་ཚར་ཤག་ཅེས་བཤད་པ་དང་དེ་ནས་པ་ཕ་ར་བཟི་ཡོད་པ་མཐོང་བས། ར་བཟི་ཡོད་པ་འདྲ། སང་ཉིན་ཞོགས་ལས་ཡོང་མ་རེད་ཟེར་ལབ་སོང་ངས། མ་ལབ་ན་ག་འདྲས་བྱེད་རྩིས་ཡོད་ན། ཞེས་འཁང་ར་བྱས་པས་རྡོ་རྗེས་གཟུགས་པོ་ཡོར་ཡོར་དུ་འགུལ་ཞིང་། སྔོན་ཆད་དར་རྒྱས་རྐྱང་པོ། དར་རྒྱས་རྐྱང་པོའི་མི་ཚེ་ད་གའི་ངང་ནས་འཁྱོལ་སོང་། ཞེས་སྐད་འཛེར་བའི་ཆང་གཞས་ཤིག་བཏང་བ་དང་དེ་ནས། པ་ཕ་དར་རྒྱས་རྐྱང་པོ་རེད། པ་ཕའི་མི་ཚེ་འདི་འདྲས་འཁྱོལ་འགྲོ་གི་རེད་ད། སང་ཉིན་ཞོགས་ལས་ཡོད་ནའི་པ་ཕས་ཉག་ཙེ་བྱེད་ཀྱི་མ་རེད། དེ་ལས་འདི་བཏུང་དང་། ཞེས་བཤད་དེ་རང་ཉིད་ཀྱི་འཐུང་རྒྱུའི་དཀར་ཡོལ་ནང་ཆང་བླུགས་ཏེ་བུ་ཁྲིད་ལ་སྤྲད། དེ་ནས་བཟུང་སླར་ཡང་ལས་འགུལ་ཞིག་གི་འགོ་ཚུགས་ནས་མི་རྣམས་ལ་མི་བཞི་ཤོག་ཁག་གི་ནག་ཉེས་དྲིལ་བསྒྲགས་བྱེད་པ་དང་། ད་ལྟའི་ཀྲུང་དབྱང་གི་ཀྲུའུ་ཞི་དང་ཀྲུང་དབྱང་གི་དབུ་ཁྲིད་གཞན་དག་བཅས་ཀྱི་མིང་ངོ་སྤྲོད་བྱས་པ་མ་ཟད། མི་ཚང་མས་ངག་སྐྱོར་གཏོང་ཐུབ་པ་བྱེད་དགོས་པའི་བླང་བྱ་བཏོན། རྒྱུན་དུ་ཚོགས་ཁང་ནང་དྲིལ་བསྒྲགས་བྱེད་པ་མ་ཟད། ཆབ་སྲིད་སློབ་སྦྱོང་གི་རྣམ་པ་དང་ཐོན་སྐྱེད་ལ་ལྟ་སྐོར་བྱེད་མཁན་ཧ་ཅང་མང་བས་མི་ཚང་མར། ཏང་གི་དུས་སྐབས་གསར་པའི་སྤྱིའི་ལས་འགན་དང་ད་ལྟའི་ལས་ཀའི་བྱེད་ཕྱོགས་ཀྱི་རྐང་བཟུང་རྒྱལ་སྐྱོང་ཞེས་པའི་ཚིག་འབྲུ་བཞི། དེ་བཞིན་མའོ་ཀྲུའུ་ཞིས་བློ་མཐུན་ཧྭ་གོ་ཧྥུང་ལ་བཀའ་མོལ་ཅི་ཞིག་གསུངས་མིན། མི་བཞིའི་ངན་རེངས་ཤོག་ཁའི་མིང་བཅས་བློ་ལ་ཟིན་ཏེ་དྲི་མཁན་བྱུང་ན་ལན་རྒྱག་དགོས་ཀྱི་རེད། ཅེས་བཤད། ལྷན་རྒྱས་རྣམ་པ་ཚོ། མི་བཞི་ཤོག་ཁག་རྩ་གཏོར་བཏང་རྗེས་གླིང་གཞུང་ཤང་དུ་ཡང་སྙིང་གནས་ཚུལ་གང་ཞིག་ཐོན་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས། ལྷན་རྒྱས་ཀྱིས་དུས་ཐོག་ཏུ་གསན་གནང་ཡོད་པ་ཞུ། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས། ལེ་ཚན་འདིའི་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རིན་དབྱངས་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།